ད་ལྟ་དེ་འདྲའི་གཞིས་མི་ཚོ་ལྷན་རྒྱས། ལོ་གསར་བཀྲ་ཤིས་བདེ་ལེགས། སྔོན་ལ་ངས་ངོ་སྤྲོད་ཅིག་ཞུས། ངའི་མིང་ལ་རྡོ་རྗེ་གྲགས་པ་ཞུ་གི་ཡོད། མི་མང་དགེ་རྒན་ཞིག་ཡིན། ད་ནམ་རྒྱུན་དགོད་བྲོའི་གཏམ་ཡན་འཁྲབ་པ་ལ་དགའ་པོ་བྱེད། ལས་ཞོར་ལ་དགོད་བྲོའི་གཏམ་གླེང་རེ་བྱེད་ཐུབ། ད་དེ་རིང་འདིར་ལྷན་རྒྱས་དང་མཇལ་བའི་དགའ་པོ་ཞེ་པོ་བྱུང་། ཨ་ནི། ཨ་ཙི། ཁྱེད་རང་གིས་སོ་སོ་ངོ་སྤྲོད་ཅིག་གནང་དང་། ཡོང་ཡོང་ཡོང་། ངའི་མིང་ལ་ཡ། ཁོང་གི་མིང་ལ་བསོད་རྡོར་ཞུ་བ་རེད་ལ། མི་མང་དགེ་རྒན་བྱས། ངའི་ནམ་རྒྱུན་དགོད་བྲོའི་གཏམ་གླེང་འཁྲབ་རོགས། ད་དགོད་བྲོའི་གཏམ་གླེང་ཟེར་དེ་ཨ་ནི་ནང་དོན་གོ་བདེ་བ་དང་དགོད་བྲོ་པོ་ཡོད་ཙང་མང་ཚོགས་ཀྱིས་མཉེས་པོ་ཞེ་པོ་ཅིག་གནང་གི་འདུག་ག་སོང་ཙང་། ཨ་ལས། ཁྱེད་རང་གིས་དགོད་བྲོའི་གཏམ་གླེང་ལ་ངོས་འཛིན་ག་རེ་གནང་གི་ཡོད་ཨ་ནི། དགོད་བྲོའི་གཏམ་གླེང་ལ་ད་མང་ཚོགས་ཀྱིས་མཉེས་པོ་གནང་གི་ཡོད་རེད་པ། ད་ཡིན་ནའི་ལས་འཁྲབ་མཁན་དེ་གཉིས་མཐུན་པོ་ཞེ་པོ་ཅིག་དགོས་རེད་ཡ། དྲང་པོ་ཞུས་ན་ང་གཉིས་ཤིག་ད་བཟའ་ཚང་ལས་འཆམ་གྱི་རེད་ད་ཡ། ད་ང་གཉིས་ཀྱི་འབྲེལ་བ་དེ་ལ་ཁོ་རང་གི་ཨ་ཅེས་གདེང་འཇོག་ཞེ་པོ་ཅིག་གནང་གི་རེད། ཁོ་རང་གི་ཨ་ཅེ་ཨ་ཙི། ཁྱེད་རང་གི་ཨ་ཅེས་ག་འདྲ་གསུང་གི་འདུག་གས་ཨ་ནི། ངས། ཁོ་རང་གི་ཨ་ཅེས་གསུང་ཡས་བྱས་ན། ད་ཁྱོད་ཚོ་གཉིས་ཡག་པོ་ཞེ་པོ་འདུག་དགོད་བྲོའི་གཏམ་གླེང་ཐོག་ལ་ཧུར་ཐག་འབད་ཐག་བྱས་གསུང་གི། དེ་དུས་ང་ཅི་ད་དགའ་ཚོར་ཆེ། དངོས་གནས་བསམ་བློའི་ནང་མྱོང་ཚོར་ཞེ་པོ་བྱུང་། ཨ་ལས། དེ་དུས་ཁྱེད་རང་ལ་མྱོང་ཚོར་ག་རེ་བྱུང་ཡ་ཨ་ནི། ད་ང་སྐད་ཆ་མ་གཏོགས་པའི་མྱོང་ཚོར་ཞེ་པོ་འདུག་ད། ལྷན་རྒྱས་གཟིགས་དང་། ངའི་རོགས་པ་དེ་ཡག་པོ་ཞེ་པོ་ཅིག་ཡོད་རེད་ད། ནམ་རྒྱུན་སེམས་ཆུང་ཆུང་བྱས། ཁ་ཉུང་ཉུང་བྱས། ད་ང་རང་ལ་ཆ་བཞག་ན། ཁ་འབེལ་པོ་བྱས། ཧམ་པ་ཚ་པོ་བྱས། ཨ་ཙི་དངོས་གནས་ཀུན་སློང་གཞན་པ་འདྲ་འདུག་ཀུན་སློང་དེ་གཞན་མ་བྱུང་། བྱས་ན། ཁོང་ཁྲོ་ཞེ་པོ་ཞིག་ཟ་བྱུང་། སྐུ་མཁྱེན་ཞུ། སྐུ་མཁྱེན་ཞུ། བསོད་རྡོར་ལགས། ལགས། དྲང་པོ་ཞུས་ན་ཁྱེད་རང་གཅིག་ནས་ངའི་འཁྲབ་རོགས་ཡག་ཤོས་ཅིག་དང་གཉིས་ནས་ངའི་གྲོགས་པོ་ཡག་ཤོས་ཅིག་དང་ཡ། ཐུགས་རྗེ་ཆེ། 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 རྡོ་གྲགས་ལགས། ང་ཡ་བསམ་ཚུལ་ཞུ། ད་རྗེས་མ་ཡིན་ན་ང་རང་དགོད་བྲོའི་གཏམ་གླེང་འཁྲབ་ཤེས་པ་མ་ཟད། ཨ་ལས། ཁྱེད་རང་ནང་བཞིན་རྩོམ་ཤེས་མཁན་ཅིག་ཆགས་པ་ཅིག་ཡིན་ད། རྩོམ་ཤེས་མཁན་ལ། འོ་ལེ། བྱས་ན་ཡག་པོ་ཞེ་པོ་བྱུང་དགོས་ད་ནི། བྱས་ཙང་ཁྱེད་རང་ལ་ཡ་བཀའ་འདྲི་ཞུ་ཡ་ཅིག་ཡོད། ཨ་ལས། སྐར་མ་ཡ་ནས་གསུང་ཉན་གནང་དང་ནི། དགོད་བྲོའི་གཏམ་གླེང་གི་ནང་དོན་དང་རྒྱུ་ཆ་དེ་ག་འདྲས་གསལ་བོ་རེད། ཨ་ཙི། དགོད་བྲོའི་གཏམ་གླེང་གི་ནང་དོན་དང་རྒྱུ་ཆ་དེ་ག་དེ་ང་ཚོ་རྒྱུན་ལྡན་འཚོ་བའི་ནང་ནས་ཡོང་གི་ཡོད་རེད་ཡ། འཚོ་བའི་ནང་ནས་ལ། འོ། ད་ང་ཚོའི་རྒྱུན་ལྡན་འཚོ་བའི་ནང་གི་དོན་དག་ཆུང་ཆུང་འདི་ཚོ་ལ་དོ་སྣང་དང་ཉམས་ཞིབ་མང་དུ་བྱེད་དགོས་རེད། ཨ་ལས། ཁྱེད་རང་གིས་བྱས་ན་ཉམས་ཞིབ་ག་འདྲས་གནང་གི་ཡོད་པ། ངས་ལ། འོ། དཔེ་ཆ་བཞག་ས་ན་ལམ་ཁ་ག་དེ་ནས་བུ་གཅིག་དང་བུ་མོ་གཅིག་མཉམ་པོ་ཡོང་གི་འདུག་ན། འོ། དོན་དག་ཆུང་ཆུང་ཅིག་གི་ཐོག་ནས་ཁོ་གཉིས་བཟའ་ཚང་ཡིན་མ་ཡིན་ངས་ཧ་གོ་གི་རེད་ཡ། འོ་ཙི། ག་འདྲས་ཧ་གོ་གི་རེད། ད་བུ་དེ་དང་བུ་མོ་དེ་དེ་ནས་ཚུར་ཡོང་དུས་ཙམ་པ། འོ་རེད་པ། བུ་མོ་དེ་གཟབ་གཟབ་མ་བྱས་པ་བྱས་བྱས་གློག་ཤིང་ག་དེ་ཏང་ཟེར་གྱིས་བརྡུངས་སོང་ན། འོ། བུ་དེ་ལམ་སེང་ཚུར་ཡོང་བྱས་གལ་ཆེ་མ་བྱུང་ང་ཨ། ན་ཚ་བཏང་མ་བྱུང་ངས། ཨོ་ཙི་ཨོ་ཙི་ཨོ། སྨན་ཁང་འགྲོ་བ་བྱེད་མི་འདུག་ཨ། ཞར་ཀོ་ལམ་ཁ་ག་ལ་གློག་ཤིང་བཙུགས་མཁན་ཡོད་རེད་པས་ཨ། འོ་འདུག་སེ་ཟེར་མཁན་དེ། འོ། བཟའ་ཚང་མ་རེད། བཟའ་ཚང་མ་རེད་ལ། འོ། ད་ཅི་ད་བཟའ་ཚང་དངོས་གནས་ཡིན་ག་འདྲས་ཤིག་རེད། བཟའ་ཚང་དངོས་གནས་ཡིན་ན། འོ་ལེ། བུ་མོ་དེ་གློག་ཤིང་ག་དེ་ཏང་ཟེར་བརྡུངས་པ་རེད་པ། འོ་རེད་པ་ལ། བུ་དེ་ལམ་སེང་ཚུར་ཡོང་བྱས་རང་ཞ་ར་ཡིན་པས་ཨ། གློག་ཤིང་ག་བརྡུངས་བྱས། ད་ཡིན་ན་ཞབས་འདྲེན་གང་པོ་ཞུ་གི། འོ་དེ་བཟའ་ཚང་རེད་ད། འོ་ཙི་ལ། དངོས་གནས་ཁྱེད་རང་གིས་ཉམས་ཞིབ་ཡག་པོ་ཞེ་པོ་གནང་འདུག་པ། ཡིན་ད་ཡིན། ད་དུང་ང་ཚོས་ཉམས་ཞིབ་བྱེད་བཞིན་པ་གང་ཞིག་ལ་རྒྱུན་ལྡན་འཚོ་བའི་ནང་གི་དགོད་བྲོ་བ་དང་ཁྱད་མཚར་བའི་གནས་ཚུལ་དེ་ཚོ་ལ་དོ་སྣང་མང་ཙམ་བྱེད་དགོས་རེད། ཨ་ལས། ད་བྱས་ན་འཚོ་བའི་ཁྲོད་ལ་ཡང་དགོད་བྲོ་བའི་གནས་ཚུལ་ག་འདྲས་ཡོད། དཔེར་ན་ང་ཚོ་མི་ཟེར་མཁན་དེ་གོམ་པ་སྤོ་དུས་ཁྱད་ཆོས་ཞེ་པོ་ཅིག་ཡོད་རེད་ཡ། གོམ་པ་སྤོ་དུས་ཁྱད་ཆོས་ག་རེ་ཡོད་རེད། རྐང་པ་གཡས་པ་སྤོས་པ་དང་ལག་པ་གཡོན་མ་གཡུག་རྐང་པ་གཡོན་མ་སྤོས་པ་དང་ལག་པ་གཡས་པ་གཡུག་ཟེར་གི་རེད། འདུག་སེ་འགྲོ་ཨ་ནི། འདུག་སེ་འགྲོ། རེད་ཨ་ནི། འདུག་སེ་ཨ་ནི། ལག་པ་གཡུག་སྟངས་ལ་ཁྱད་ག་རེ་ཡོད་རེད་ད། ཡོང་ཡོང་ཡོང་། ད་བྱས་ན་ཁྱེད་རང་གི་ཕར་དེ་ནས་རྐང་པ་དང་ལག་པ་མཉམ་པོ་གཡུག་བྱས་ཕེབས་དང་ཏག་ཏག་བསྡད་ཀྱི་འདུག་མི་འདུག་མི་ཤེས། འགྲིག་གི་རེད། འགྲིག་གི་རེད་ཡ། ཁྱེད་རང་གཟིགས་ཨ། དེ་ཨ་ནི། འདུག་སེ་འགྲོ། དེ་ད་ལྐུགས་པའི་བཟོ་ཅིག་མི་འདུག་ག་ཡ། དངོས་གནས་ཁྱད་མཚར་ཆགས་འདུག་ག་ཁྱད་མཚར་ཆེ། ད་དུང་ང་ཚོ་གཟུགས་པོ་ལ་ཟབ་རག་ལངས་དུས། འོ་ལེ། འདྲེད་འདྲེད་གཏོང་ཡ་ལ་ཁྱད་ཆོས་ཞེ་པོ་ཅིག་ཡོད་རེད། འདྲེད་འདྲེད་བཏང་ཡ་ལ་ཁྱད་ཆོས་ཡོད་རེད། འོ། སྟོད་ལ་ཟབ་རག་ལངས་པ་རེད་པ། འོ་རེད་པ། མར་འདྲེད་འདྲེད་བཏང་། སྨད་ལ་ཟབ་རག་ལངས་པ་རེད་པ། ཡར་འདྲེད་འདྲེད་གཏོང་། ཧའི་ད་སྐུ་མཁྱེན། ཟབ་རག་བྱ་རོགས་བྱས་པ་ཡིན་ན་བཏང་སྟངས་ལ་དེ་ཁྱད་པར་ག་རེ་ཡོད་རེད་ད། ཡོང་ང་། ད་བྱས་ན་ཁྱེད་རང་གི་ཕྱི་ནང་ལོག་བྱས་འདྲེད་འདྲེད་གཏོང་ན་ད་ཏག་ཏག་བསྡད་ཀྱི་འདུག་མི་འདུག་མི་ཤེས། ཡོང་ང་ཡོང་ང་ཡོང་ང་། སྟོད་ལ་ཟབ་རག་ལངས་ན། སྨད་ལ་ཟབ་རག་ལངས་ན། ཁྱེད་རང་ཅོག་ལ་འདྲ་པོ་ཞེ་པོ་ཅིག་འདུག་ཅོག་སུ། ཅོག་འུ་ཁུང་། དངོས་གནས་ཡིན། ང་ཚོས་དོ་སྣང་བྱས་པ་ན་འཚོ་བའི་ཁྲོད་ལ་ཡང་དགོད་བྲོ་བའི་གནས་ཚུལ་འདི་འདྲ་ཡོད་རེད་ད། ཡིན་པོ་བྱུང་། ད་དུང་ང་ཚོ་ནམ་རྒྱུན་སྐད་ཆ་བཤད་དུས་ཙམ་པ། འོ། སྐད་ཆེ་ཆུང་རྒྱག་ཡ་ལ་ཁྱད་ཆོས་ཞེ་པོ་ཅིག་ཡོད་རེད་ཡ། སྐད་ཆེ་ཆུང་རྒྱག་ཡ་ལ་ཁྱད་ཆོས་ཡོད་རེད། འོ། སྤྱིར་བཏང་བྱས་ན་མི་གཉིས་ཁ་རྩོད་འདུག་དུས་ཙམ་པ་སྐད་ཆེ་པོ་ཞེ་པོ་རྒྱག་དགོས་རེད་ཡ། ཨ་ལས། སྐད་ཆེ་པོ་ག་འདྲ་རྒྱག་འདུག་པས། ཨེ་འདྲ་རྒྱག་དགོས་རེད། ཁྱེད་རང་གསན་ཨ། རང་ཁ་ཡིན་དུ་ཁུར་ར། རྟག་པར་རེ་ཞིག་ང་ཚོའི་ཁང་པའི་སྒོ་འགྲམ་ལ་གད་སྙིགས་གཡུག་བྱས། གད་སྙིགས་ལྷགས་པས་ཁྱེར་བ་མ་གཏོགས་ཅིག་ངས་གཡུག་རྒྱུ་མ་བྱུང་ཨ། ད་གད་སྙིགས་མ་གཡུག་པ་ཆ་ཞོག་ཡིན་ནའི་ཁྱེད་རང་ཚོ་ཁྱི་རྟག་པར་རེ་ཞིག་ང་ཚོའི་ཁང་པའི་སྒོ་འགྲམ་ལ་ཁྱི་སྐྱག་བཏང་གི་འདུག་ཨ་ཡ། ཆོ་མེད་པའི་སྐད་ཆ་མ་ཤོད། ཁྱིའི་རྐུབ་ལ་ཡ་ངས་ཇུས་གཏོགས་ག་པར་བྱེད་ཐུབ་རེད། མ་གཞི་ནི་རང་ཚ་ཚ་བྱས། ཁྱི་མེད་ང་ཚ། ཁྱི་མེད། ཨོ། ཁྱི་མེད། ཤོད་ད་ཡ། ཤོད་ད། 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 དེ་སྐད་ཆེན་པོ་ཞེ་པོ་རྒྱག་དགོས་རེད་ཡ། ཧོ་ཙི། ཕ་ཕྱོགས་ཀྱི་གོ་ཚེ་བྱུང་ད་རེད། སྐད་ཆུང་ཆུང་ནས་ཆགས་ར་བན། སྐད་ཆུང་ཆུང་རྒྱབ་ན་ཏག་ཏག་བོར་བསྡད་ཀྱི་མ་རེད་ཡ། ཏག་ཏག་བསྡད་མ་རེད་ལ། ཨོ། ག་འདྲས་ཟེར། ད་ཁྱེད་རང་ཟེར་ཨ། རང་ག་རེ་བའི་ཁུལ་རེད་ཨ། རྟག་པར་ཞིག་ང་ཚོའི་ཁང་པའི་སྒོ་འགྲམ་ལ་གད་སྙིགས་གཡུག་བྱས། གད་སྙིགས་ལྷགས་པས་ཁྱེར་བ་མ་གཏོགས་ཅིག་ངས་གཡུག་རྒྱུ་མ་བྱུང་ཨ། ད་གད་སྙིགས་མ་གཡུག་པ་ཆ་ཞོག་ཡིན་ནའི་ཁྱེད་རང་ཚོ་ཁྱི་རྟག་པར་ཞིག་ང་ཚོའི་ཁང་པའི་སྒོ་འགྲམ་ལ། ཁྱི་སྐད་དེ་གི་འདུག་ག་ཆོས་མེད་པའི་སྐད་ཆ་མ་ཤོད། དེའི་སྐོར་ཡ་ངས་ཇུས་གཏོགས་ག་པར་བྱེད་ཐུབ་རེད། མ་གཞི་ནས་རང་ག་ཚོད་བྱ། བྱེད་མེད་ག་བྱེད་བྱེད་མེད། བྱེད་མེད། དེ་ལེན་པོ་འདུག་ག་ཡ་ནི། འོ་ནས་ཏག་ཏག་གོ་བདེ་པོ་འདུག་ད་ཁ་རྩོད་རྒྱག་དུས་སྐད་ཆེན་པོ་རྒྱག་དགོས་རེད་པ། འོ་རེད་པ་རེད། ཡང་དགའ་རོགས་སྒྲིག་དུས་སྐད་ཆུང་ཆུང་ཞེ་པོ་རྒྱག་དགོས་རེད་ཡ། དགའ་རོགས་སྒྲིག་དུས་ཡང་སྐད་ཆུང་ཆུང་རྒྱག་དགོས་རེད། འོ། དཔེར་ན་གླིང་ག་ཆེན་པོ་སྐྱིད་མདོག་ཁ་པོ་ཞེ་པོ་ཅིག་གི་ནང་དེ་ལྕང་མ་ཅིག་གི་བ་དེ་བུ་ཞིག་དང་བུ་མོ་ཅིག་དགའ་རོགས་སྒྲིག་གི་འདུག་ན་སྐད་ཆུང་ཆུང་ཞེ་པོ་རྒྱག་དགོས་རེད་ཡ། ཨ་རེ། ཁོ་གཉིས་སྐད་ཆ་ག་འདྲས་བཤད་ཟེར་བས། ཨེ་འདྲས་ཟེར་ག་ཅིག་རེད། རང་གར་ཅི་བསྡད་པས་ངས་རྒྱུན་བསྐུལ་བ་ཡིན། ང་ངོ་ཚ་བྱས་ཡོང་ནུས་མ་བྱུང་། ལུགས་དང་མཐུན་པའི་དགའ་རོགས་སྒྲིག་པ་ངོ་ཚ་ཡ་ག་རེ་ཡོད་རེད། རེད་རེད་རེད། གྲོགས་མོ། ཨོ། རང་དེ་འདྲའི་སྙིང་རྗེ་ལ། ང་རང་ལ་ཞེ་པོ་ཅིག་དགའ་གི། སྐྱོ་མེད་ལ་ཉེ་ཞིག་འདུག་ཨ་ནི། དངོས་གནས་ཡིན། ང་གཉིས་ཆང་ས་རྒྱག་གས། ཆང་ས་ཨེ། ཨོ། ཡོང་ང་། དེ་སྐད་ཆུང་ཆུང་ཞེ་པོ་རྒྱག་དགོས་འདུག་ཨ། འོ་ཙི་ལ། གླིང་གའི་ནང་མི་ནི་ཡོད་མ་རེད། ཨོ། མིའི་སྐད་ཆ་གོ་མཐོང་ཡོད་མ་རེད། ཨོ། ཕར་ལྷུག་ཆི་ཆི་ཆི་སྐད་ཆེ་ཙམ་བྱས་བཤད་ལ་རོ། སྐད་ཆེན་པོ་རྒྱབ་དང་ཏག་ཏག་གོ་བསྡད་ཀྱི་མ་རེད་ཨ་ནི། ཡང་ཡང་ཏག་ཏག་བསྡད་མ་རེད། ཨོ། ཅང་ཟེར་ཨ། རང་ག་རེ་གི་བལྟས་པས་ངས་རྒྱལ་བ་བསྐུལ་བ་ཡིན། ང་ངོ་ཚ་བྱས་ཡོང་ནུས་མ་བྱུང་། ལུགས་མཐུན་གྱི་དགའ་རོགས་སྒྲིག་པ་ངོ་ཚ་ཡ་ག་རེ་ཡོད་རེད་ཨ་ནི། རེད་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 རེད། གྲོགས་མོ། རང་དེ་འདྲའི་སྙིང་རྗེ་ལ། ང་རང་ལ་ཞེ་པོ་ཅིག་དགའ་གི། སྐྱོ་མེད་ལ་ཉེ་ཞིག་འདུག་ཨ་ནི། དངོས་གནས་ཡིན། ང་གཉིས་ཆང་ས་རྒྱག་གས། ཆང་ས་ཨེ། ཨོ། ཡོང་ང་། འདུག་སེ་བྱེད་ད་དགའ་རོགས་སྒྲིག་མཁན་བཟོ་འདྲ་ཡོད་མ་རེད། དངོས་གནས་ག་རེ་འདྲ་པོ་ཡོད་རེད། ཁ་ཁ་བྱེད་མཁན་འདྲ་པོ་རེད། དངོས་གནས་ཡིན། སྐད་ཆ་བཤད་སྟངས་ལ་ཁྱད་ཆོས་ཞེ་པོ་འདུག་ལ། ཡིན་དགོས་བྱུང་། ད་དུང་ང་ཚོ་མི་ཕན་ཚུན་སྐད་ཆ་བཤད་དུས་སྐད་ཆ་ཐོལ་པ་ཞེ་པོ་བཤད་ཀྱི་རེད་ཡ། ཡ། སྐད་ཆ་ཐོལ་པ་སུས་བཤད་འདུག་ཨེ་ནི། དཔེར་ན་ཨ་ཅག་ལགས་གཉིས་ཚལ་ཁྲོམ་ནང་ཚལ་ཉོ་ག་ཕྱིན་པ་རེད་པ། ཨོ་རེད་པ། ད་ཁོ་གཉིས་ཐུག་སོང་ན་སྐད་ཆ་མང་ཆེ་ཐོལ་པ་རེད་ཡ། ཨ་རེ། ཁོ་གཉིས་སྐད་ཆ་ག་འདྲས་བཤད་འདུག་ཨེ། ད་བྱས་ན་ང་གཉིས་ཚལ་ཉོ་མཁན་ཨ་ཅག་ལགས་གཉིས་ཡིན་ལ། ཡོང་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 ཡིན་ད། ཨ་ཙི། སྒྲོལ་མ་ལགས་རེད་འདུག་ག་ཨོ་ཙི། ཨ་ཅག་དབྱངས་ཅན་ལགས་རེད་འདུག་ཨོ། ཚལ་གཟིགས་ག་ཕེབས་པས། ཨོ་ཚལ་ཉོ་ག་ཡོང་པ་ཡིན། ཨོ་ཙི་ལ། ག་རེ་ཟེར་གི་རེད། ཚལ་ཁྲོམ་ནང་ཚལ་ཉོ་ག་མ་ཡོང་ཏུ་ཏུང་ཉོ་ག་ཡོང་གི་རེད། ཨོ་ཙི། པད་ཚལ་གཟིགས་པས། ཨོ་པད་ཚལ་ཏོག་ཙམ་ཉོས་པ་ཡིན། ཨོ་ཙི་ལ། ལག་པར་པད་ཚལ་གྱི་ཆེད་པད་ཚལ་ཉོས་པ་ག་རེ་ཟེར་གི་རེད། སྐད་ཆ་ཐོལ་པ་རེད་ད་ད། ད་དངོས་གནས་ཡིན། དེ་ཤག་གནམ་གཤིས་གྲང་མོ་མགྱོགས་ཆགས་འདུག་ཨ། དེ་ཤག་གནམ་གཤིས་གྲང་མོ་མགྱོགས་འདུག་ཨ། གནམ་གཤིས་གྲང་མོ་མི་ཚང་མས་ཧ་གོ་རེད་པ། ཨོ་ཙི། འདི་ཁྱེད་རང་བུ་རེད་པས། ཨོ་འདི་ངའི་བུ་རེད་ད་ལ། ལོ་གཉིས་མ་ཐུབ་པ་དངོས་གནས་ཆེན་པོ་ཞེ་པོ་ཆགས་འདུག་ཨ། ཆེན་པོ་ཆགས་འདུག་གས། ཨོ་དངོས་གནས་ཆེན་ཞེ་པོ་ཆགས་ཤག་ག་རེ་ཟེར་གི་རེད། ངའི་སྤུ་གུ་ཨ་ལས་པད་ཀོ་མིན་པ་ཨ་ནི། ལོ་གཉིས་ཕྱིན་རྗེས་ཆེན་པོ་ཆགས་དགོས་བྱུང་། དངོས་གནས་སོ་སོའི་པ་ཕ་འདྲ་པོ་ཞིག་འདུག་ཨ། མོ་རང་པ་ཕ་འདྲ་པོ་འདུག་གས། འདུག་ཁ་ཤས་རེད་ཤག་ཡིན་ས་ཆེ། ག་རེ་ཟེར་གི་རེད། མོ་རང་པ་ཕ་འདྲ་པོ་མེད་པ་བྱས། ཁྱིམ་མཚེས་ཅོག་ལ་འདྲ་པོ་ནི་ཏག་ཏག་བསྡད་ཀྱི་རེད་པས་ནི། ཨ་ཙི། ད་ང་སྐད་ཆ་སྐོར་བཤད་ཐུབ་མི་འདུག་ད། བཤད་ཐུབ་མི་འདུག་ལ། རྗེས་མ་ང་རོགས་པ་དེ་ཚོ་དང་ངོ་ཤེས་དེ་ཚོ་ཐུག་ནས་ལས་སྐད་ཆ་སྐོར་བཤད་མེད། སྐད་ཆ་མ་བཤད་པ་ག་འདྲས་སེ། སྐུ་སྐད་ལ། ཨ་ནི་སྐད་ཆ་བཤད་ན་ཚང་མ་ཐོས་པར་འདུག་སྐད་ཆ་འདི་ཚོ་ཐོས་པར་ཏེ་མི་དང་མི་ཕན་ཚུན་འབྲེལ་བ་མཚོན་པའི་ཆེད་དུ་ཡང་མ་བཤད་ན་འབྲེལ་ཡོད་ཁྱོན་ཡོང་བ། རེད་རེད་རེད། ཏག་ཏག་རེད། ཏག་ཏག་རེད། ད་ལྟ་ལ། ལོ། ད་དུང་ང་ཚོ་དགོད་བྲོའི་གཏམ་གླེང་ཁ་ཤས་ནང་ལོགས་ལ་ཡ། གཞས་ཚབ་ཚབ་ཞུ་ཟེར་བཏོན་འདུག་ཨ། རེད་རེད་རེད་རེད། ཁྱེད་རང་གིས་དེ་འདྲས་བགྱིད་ཀྱི་ཨ་ཡོད། ངས་ལ། འོ། ཡོང་ཨ་ཡོང་ཨ་ཡོང་ཨ། ད་བྱས་ན་དེ་རིང་ངས་དེ་ཡ་རྒྱ་ནག་གི་ཁྲོམ་གཞས་བཏང་བྱས་བྱས་བོད་གཞས་ཤིག་བཏང་ཆོག་འོ་ཙི། ཅིང་ཅུས་ཀྱི་རྣམ་པའི་ཐོག་ནས་རེད་བ། ཨོ་ཅིང་ཅུས། ཡག་པོ་ཞུ་ཡོད་པ་ལམ་སང་ཡིན། ལགས་སོ་ལགས་སོ་ཡིན་ད། ཏུང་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 ཐེ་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 ཐང་། ང་དོ་ཨོ་དེ་ཡི་ལ་འཛོམས་འཛོམས། དེ་དུ་འཛོམས་རྒྱུ་བྱུང་ན། དེ་དུ་འཛོམས་པའི་མི་ལ་ཉུང་ཞིག་གོད་ཆག་མ། དོ། དངོས་གནས་ཡག་པོ་ཞེ་པོ་བཏང་གནང་སོང་བ། ཞེ་ས་ཆེ་ཞེ་ས་ཆེ། རྡོ་གྲགས་ལགས། ལོ། ཐུགས་རྗེ་གནང་ཆོག་ཐུགས་རྗེ་གནང་ཆོག་ཨ་ལས། ཁྱེད་རང་གི་བཀའ་མོལ་དེ་གི་ཉན་པའི་རྗེས་ལ་ཡ། སྒྱུ་རྩལ་གྱི་རྒྱུ་ཆ་འཚོལ་སྟངས་ཐད་ལ་ཡ་ངའི་བློ་སྒོ་རྦད་དེ་ཕྱེ་སོང་བ། རེད་རེད། ལྷག་པར་དུ་དགོད་བྲོའི་གཏམ་གླེང་གི་སྒྱུ་རྩལ་གྱི་རྒྱུ་ཆ་དེ་ཚོ་ནི་ང་ཚོ་འཚོ་བ་དངོས་ལ་ཟབ་འཇུག་བྱས་རྗེས་བསྡུ་རུབ་ཆོག་རེད། ཤེས་སོང་ངས། ཧ་གོ་མ་སོང་ལེ། ཧ་གོ་མ་སོང་ལ། ཁྱེད་རང་གིས་ཁ་གསལ་ཅིག་གསུངས་ནས་ཡོང་འདུག་ཡོང་ཡོང་ཁྱེད་རང་ཚེ་ཨ། ལགས་སོ། འཚོ་བ་ནི་སྒྱུ་རྩལ་གྱི་རྒྱུ་ཆའི་འབྱུང་ས་རེད། འོ་རེད་བ། སྒྱུ་རྩལ་གྱི་རྒྱུ་ཆ་དགོས་ན་འཚོ་བ་ལ་རྒྱུས་ལོན་དགོས་རེད། རྒྱུས་ལོན་དགོས་ན་དངོས་སུ་རྒྱུ་ཆ་ཡོད་སར་རྒྱུགས་ནས་སྒྱུ་རྩལ་ཡོད་པའི་སྒྱུ་རྩལ་གྱི་རྒྱུ་ཆ་འཚོལ་དགོས་རེད། སྒྱུ་རྩལ་གྱི་རྒྱུ་ཆ་མ་འཚོལ་ན་ཨ་ནི་ང་ཚོ་འཚོ་བ་དངོས་ལ་རྒྱུས་ལོན་མ་བྱུང་ན་སྒྱུ་རྩལ་གྱི་རྒྱུ་ཆ་དེ་ག་དེ་རྒྱུས་ལོན་ཐུབ་ཀྱི་མ་རེད་ཨ་ནི། ཤེས་སོང་ངས། འོ་བྱས་པས། ཁྱེད་རང་གིས་གསུང་ཡས་བྱས་པ་ན། འཚོ་བ་ནི་སྒྱུ་རྩལ་གྱི་རྒྱུ་ཆའི་འབྱུང་ཁུངས་རེད། རེད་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 རེད། སྒྱུ་རྩལ་གྱི་སྒྱུ་རྩལ། རེད་བ། མ་རེད་ད། འོ་ན། ང་ཟེར་ན་འཚོ་བ་ནི་སྒྱུ་རྩལ་གྱི་རྒྱུ་ཆའི་འབྱུང་ས་རེད། ཧ་ལས་ཧ་གོ་ས་གོ། སྒྱུ་རྩལ་ཟེར་དུས་འཚོ་བ་ནས་བྱུང་གི་ རེད། རེད། བྱས་ཙང་ང་ཚོ་